ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡང་ང་ཚོས་མིང་ཚབ་དང་མཉམ་དུ་ཨ་ནི་བྱ་ཚིག་འགྲོ་དང་མིང་ཚིག་ཟ་ཁང་བེད་སྤྱོད་བྱས་ནས་ཨ་ནི་དུས་གསུམ་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་པས། དུས་གསུམ་ག་འདྲ་སེ་འབྲི་ཡི་ཡོད་རེད་པས། འོ་འདི་སྐོར་ལ་ཏོག་ཙམ་སྦྱང་ཡ་ཡིན། བྱས་ཙང་འདི་ལ་ཕེབས་ཤོག་ཨ། ལགས་སོ། དེ་རིང་ང་ཚོའི་སྦྱང་ཡ་དེ་ནི་མིང་ཚབ་འདི་ཚོ་དང་མིང་ཚིག་ཟ་ཁང་། ཨ་ནི་བྱ་ཚིག་གནང་དང་འགྲོ་རེད། ཡིན་ན་ཡང་མིང་ཚབ་འདི་ཚོ་དང་བྱ་ཚིག་གནང་དེ་སྔོན་ལ་ཚར་སོང་རེད་བ། ད་ཟ་ཁང་དང་འགྲོ་ཟེར་ན་ག་རེ་རེད། ནི་ང་ཚོ་མཉམ་དུ་སྦྱང་དང་རེད་བ། ང་། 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 ང་ཚོ། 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 ཁོང་། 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 ཁོང་ཚོ། ཁོང་ཁོང་ཁོང་། ཁོང་ཚོ། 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 འགྲོ། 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 འགྲོ་ཟེར་ན་ནི་འགྲོ། འགྲོ། འགྲོ། ཟ་ཁང་། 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 ཟ་ཁང་ཟེར་ན་ག་རེ་རེད། ཟ་ཁང་ཟེར་ན་འདི་ཟ་ཁང་། ཟ་ཁང་རེད། ཟ་ཁང་། ནི་ཟ་ཁང་ལ་འགྲོ། འགྲོ། ཟ་ཁང་ལ་འགྲོ། ལགས་སོ། ད་དེའི་རྗེས་ལ་ང་ཚོས་དུས་གསུམ་སྦྱང་གི་ཡིན། དུས་ད་ལྟ་བ། དུས་ད་ལྟ་བ། དུས་ད་ལྟ་བ་རེད། དྲི་བ་དང་པོ། ཁྱེད་རང་གིས་ག་རེ་གནང་གི་ཡོད། ཁྱེད་རང་གིས་ག་རེ་གནང་གི་ཡོད། ལན། ང་ཟ་ཁང་ལ་འགྲོ་ཡི་ཡོད། ང་ཟ་ཁང་ལ་འགྲོ་ཡི་ཡོད། དྲི་བ་གཉིས་པ། ཁོང་གིས་ག་རེ་གནང་གི་འདུག་ཁོང་གིས་ག་རེ་གནང་གི་འདུག་ལན། ཁོང་ཟ་ཁང་ལ་འགྲོ་ཡི་འདུག་ཁོང་ཟ་ཁང་ལ་འགྲོ་ཡི་འདུག་དྲི་བ་གསུམ་པ། ཁྱེད་རང་ཚོ་ག་རེ་གནང་གི་ཡོད། ཁྱེད་རང་ཚོ་ག་རེ་གནང་གི་ཡོད། ལན། ང་ཚོ་ཟ་ཁང་ལ་འགྲོ་ཡི་ཡོད། ང་ཚོ་ཟ་ཁང་ལ་འགྲོ་ཡི་ཡོད། དྲི་བ་བཞི་པ། ཁོང་ཚོས་ག་རེ་གནང་གི་འདུག་ཁོང་ཚོས་ག་རེ་གནང་གི་འདུག་ལན། ལན། ཁོང་ཚོ་ཟ་ཁང་ལ་འགྲོ་ཡི་འདུག་ཁོང་ཚོ་ཟ་ཁང་ལ་འགྲོ་ཡི་འདུག་ལགས་སོ། ཨ་ཡ། ད་སྔོན་མ། སྔོན་མ། སྔོན་མ་གི་དེ་ལ་ངས། ངས་དགོངས་དག་ཁོང་གིས་འདི་ལ་བྱེད་སྒྲ་ཡོད་རེད། རེད་པ། ད་སྔོན་མ་འདི་ལ་ང་ས་ངས། ངས་ཟེར། ངས། ངས་ཁ་ལག་ཟ་ཡི་ཡོད། ངས་ཆུ་འཐུང་གི་ཡོད། ངས་དེབ་ཀློག་གི་ཡོད་ཟེར། ངས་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 བྱེད་སྒྲ་ཡོད་རེད། ཡིན་ན་ཡང་། ཡིན་ན་ཡང་། དེ་རིང་འདི་ལ་བྱེད་སྒྲ་མི་འདུག་ང་། ང་། ང་འདུག་རེད་པ། འདི་ལ་ས། ས་མི་འདུག་རེད་པ། འདི་ཡོད་མ་རེད། ག་རེ་བྱས་ནས་གང་ཡིན་ཟེར་ན། འགྲོ། འགྲོ། འགྲོ་དེ་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་ཟེར་གྱི་ཡོད་རེད། བྱེད་ད་བྱེད་ནི་མ་འགྲེང་བུ་མེད་ད་མེད་ནི་ལ་ལ་ས་ལས་ཚ་ཚ་གི་གུ་ཚི་ག་ཚིག་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་འགྲོ། འགྲོ། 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 འདི་ཚོ་བྱེད་མེད་ལས་ཚིག་རེད། བྱས་ཙང་འདི་ལ་བྱེད་སྒྲ་ཡོད་མ་རེད། བྱེད་སྒྲ་ཡོད་མ་རེད། ཨ་ནི་ད་འདི་ལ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 བ་ན་ག་རེ་རེད། འདི་ཚོ་ལ་དོན། ལ་དོན་རེད། ལ་དོན། ལ། ཨ་ནི་ལ། ལ། ཐ་ན་རོ་ཐོ་ན་ཐོན། ལ་དོན། ལ་དོན་རེད། ལ་དོན་བདུན་ཡོད་རེད། ལ་དོན་བདུན། ལ་དོན་བདུན་ཡོད་རེད། སུ། ར། རུ། དུ། སུ་ར་རུ་དུ། ན། ལ། ནི། ད། གོང་དུ་དེ་མ་རེད། ཏ་ཞབས་ཀྱུ་ཏུ་ཟེར། ལ་དོན་བདུན། སུ་ར་རུ་དུ་ན་ལ་ཏུ། འདི་ཚོ་ལ་དོན། ལ་དོན་རེད། ལ་དོན། ལ་དོན་རེད། འདི་དུས་འདས་པ། དུས་འདས་པ། དུས་འདས་པ་རེད། དྲི་བ་དང་པོ། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ལན། ཁ་སང་ང་ཟ་ཁང་ལ་ཕྱིན་པ་ཡིན། ཁ་སང་ང་ཟ་ཁང་ལ་ཕྱིན་པ་ཡིན། དྲི་བ་གཉིས་པ། ཁ་སང་ཁོང་གིས་ག་རེ་གནང་སོང་། ཁ་སང་ཁོང་གིས་ག་རེ་གནང་སོང་། ལན། ཁ་སང་ཁོང་ཟ་ཁང་ལ་ཕྱིན་སོང་། ཁ་སང་ཁོང་ཟ་ཁང་ལ་ཕྱིན་སོང་། དྲི་བ་གསུམ་པ། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ལན། ཁ་སང་ང་ཚོ་ཟ་ཁང་ལ་ཕྱིན་པ་ཡིན། ཁ་སང་ང་ཚོ་ཟ་ཁང་ལ་ཕྱིན་པ་ཡིན། དྲི་བ་བཞི་པ། ཁ་སང་ཁོང་ཚོས་ག་རེ་གནང་སོང་། ཁ་སང་ཁོང་ཚོས་ག་རེ་གནང་སོང་། ལན། ཁ་སང་ཁོང་ཚོ་ཟ་ཁང་ལ་ཕྱིན་སོང་། ཁ་སང་ཁོང་ཚོ་ཟ་ཁང་ལ་ཕྱིན་སོང་། ལགས་སོ། ད་འདི་ག་རེ་རེད། དུས་འདས་པ་རེད། འདི་དུས་མ་འོངས་པ། དུས་མ་འོངས་པ། མ་འོངས་པ་རེད། དུས་མ་འོངས་པ། དུས་མ་འོངས་པ། ལགས་སོ། དྲི་བ་དང་པོ། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། ལན། སང་ཉིན་ང་ཟ་ཁང་ལ་འགྲོ་ཡི་ཡིན། སང་ཉིན་ང་ཟ་ཁང་ལ་འགྲོ་ཡི་ཡིན། དྲི་བ་དང་པོ། དྲི་བ་གཉིས་པ་དགོངས་དག། སང་ཉིན་ཁོང་གིས་ག་རེ་གནང་གི་རེད། སང་ཉིན་ཁོང་གིས་ག་རེ་གནང་གི་རེད། ལན། སང་ཉིན་ཁོང་ཟ་ཁང་ལ་འགྲོ་ཡི་རེད། སང་ཉིན་ཁོང་ཟ་ཁང་ལ་འགྲོ་ཡི་རེད། དྲི་བ་གསུམ་པ། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། ལན། སང་ཉིན་ང་ཚོ་ཟ་ཁང་ལ་འགྲོ་ཡི་ཡིན། སང་ཉིན་ང་ཚོ་ཟ་ཁང་ལ་འགྲོ་ཡི་ཡིན། དྲི་བ་བཞི་པ། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། ལན། སང་ཉིན་ཁོང་ཚོ་ཟ་ཁང་ལ་འགྲོ་ཡི་རེད། སང་ཉིན་ཁོང་ཚོ་ཟ་ཁང་ལ་འགྲོ་ཡི་རེད། ལགས་སོ། ཨོ་ཡ། ད་འདི་ག་རེ་རེད། དཔེར་ན་ང་ཟ་ཁང་ལ་འགྲོ་ཡི་ཡིན། ཡང་ན་ཚོང་ཁང་ལ་འགྲོ་ཡི་ཡིན། སང་ཉིན། ཡང་ན་ང་ཁྲོམ་ལ་འགྲོ་ཡི་ཡིན། འགྲོ་ཡི་ཡིན། ཁྲོམ་ལ་འགྲོ་ཡི་ཡིན། ཟ་ཁང་ལ་འགྲོ་ཡི་ཡིན་ཟེར་ལབ་དགོས་རེད། དེ་རིང་ང་ཚོས་ཨ་ནི་མིང་ཚིག་ཟ་ཁང་དང་བྱ་ཚིག་འགྲོ། འོ་དེ་གཉིས་དེ་ཨ་ནི་མིང་ཚབ་མཉམ་དུ་ཏོག་ཙམ་སྦྱངས་པ་ཡིན། བྱས་ཙང་དེ་ཁྱེད་རང་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་བའི་རེ་བ་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་རྗེས་སུ་མཇལ་ཡོང་།